ཐོག་མར་བོད་གཞིས་བྱེས་གཉིས་སུ་འཁོད་པའི་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད། ལྷ་ཆོས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཐོག་མར་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས་ནི། ད་ལྟ་ད་སྐབས་བཅུ་བཞི་སྤྱི་འཐུས་མི་མང་གི་འདེམས་ཐོན་བྱུང་བ་ཡིན་ན་ནི་གཙོ་བོ་ལས་འགན་ངོས་འཛིན་ཞུ་ཡ་དེ་བཅའ་ཁྲིམས་རིན་པོ་ཆེ་གི་ནི་སྐོར་བྱ་བའི་གི་ཁྲིམས་བཟོ་དང་གཏན་འབེབས་བྱེད་ཡ་གི་ལས་འགན་དེ་གཙོ་བོར་གྱུར་བའི་ཨ་ནི་ལོ་གཅིག་གི་ནང་ནས་གྲོས་ཚོགས་ཚོགས་དུས་གཉིས་ལ་ཆད་མེད་ཀྱི་ཆད་ལྷག་མེད་པའི་ཐོག་ནས་བཅར་བྱས། གཞུང་དང་སྒྲིག་འཛུགས་ཀྱི་བར་ལ་འཛམ་པ་ལྟ་བུ་གི་ལས་འགན་བཞེས། ཨ་ནི་གོང་རིམ་གྱི་བོད་མིའི་སྒྲིག་འཛུགས་ཀྱི་གཏན་འབེབས་ཡོད་པའི་ལམ་དབུ་མའི་སྲིད་བྱུས་གཙོ་བོར་བྱས་པའི་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་མཐའ་དག་རྟོགས་པའི་ཐོག་ནས་སྐབས་དང་དུས་སུ་བབ་པའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཆབ་སྲིད་ཀྱི་དྲིལ་བསྒྲགས་ར་སྲིད་བྱུས་ཁྱབ་བསྒྲགས་ག་རེ་བྱེད་དགོས་ཀྱི་ཡོད་ན་ས་གནས་ས་ཐོག་ལ་མང་ཚོགས་ལ་གོ་རྟོགས་སྤེལ་ར་དང་། ཨ་ནི་མང་ཚོགས་ཀྱི་ས་གནས་ཀྱི་བདེ་སྡུག་ལ་སོགས་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་ལྷན་ཁང་སོ་སོ་ལ་དུས་ཐོག་སྙན་སེང་འགྲོ་ཡ་དང་། དཀའ་ངལ་སེལ་ཡ་རིགས་ཡོད་རིགས་ལ་དུས་ཐོག་ཐབས་ཤེས་འདོན་བྱས་ནས་འབད་བརྩོན་བྱེད་ཡ་གལ་ཆེན་པོ་རེད། དེ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ལས་འགན་གཙོ་བོ་བྱས་ན་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་རྟོགས་པའི་ཐོག་ནས་ནི་ང་རང་ཚོའི་བོད་ཀྱི་ལོ་རྒྱུས་ནས་མར་ཆད་པའི་ཁྲིམས་མཐུན་གྱི་སྲིད་སྐྱོང་དབུས་བོད་མིའི་སྒྲིག་འཛུགས། བོད་མི་ཚང་མ་གི་སྲུང་སྐྱོབ་བྱས་ནས་དེ་ལས་དེ་ལ་ཞབས་ཞུ་བྱས། དེ་གི་ལས་འགུལ་ལ་མཉམ་ཞུགས་བྱས་ཆ་ཤས་ལེན་ཡོད་པའི་ཐོག་ནས་ནི་ང་ཚོའི་སྒྲིག་འཛུགས་ཀྱི་ཆེ་མཐོང་དང་སྒྲིག་འཛུགས་ཀྱི་སྟོབས་ཤུགས་དེ་གོང་འཕེལ་གཏོང་ཡ་དེ་ང་ཚོ་བོད་མི་ཡོད་དོ་ཅོག་གི་བཅའ་ཁྲིམས་ཀྱི་བསྐུར་བའི་གི་ནི་ལས་འགན་ཅིག་ཆགས་བསྡད་རེད་པ། བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བྱས། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གང་སྤེལ་བ་ཡིན་ན་ཚང་མ་གི་དེ་ལ་མཉམ་ཞུགས་བྱས་བྱས་ཨ་ནི། རྣམ་པ་ཅི་རིགས་ངོས་ནས་རྒྱབ་སྐྱོར་བྱས་ཏེ་གལ་ཆེན་དོན་ཆེན་ཆགས་བསྡད་ཤག་ཨ་ནི་ང་རང་ཚོ་དམངས་གཙོ་དེ་སྲ་ཐག་ཐག་ཡོང་ཡ་ལ་ཚང་མ་གི་བཅའ་ཁྲིམས་རིན་པོ་ཆེའི་གཙིགས་སུ་བཀུར་ནས་ནི། ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་ཡི་གང་ཟག་གི་དབང་སྒྱུར་མིན་པ་སྒྲིག་འཛུགས་གཙོ་བོར་བྱས་པའི་སྒྲིག་འཛུགས་དེ་ཡང་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ལམ་སྟོན་དེ་བླ་ན་མེད་པའི་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་ལྟར་ཁྲིམས་ཀྱི་དབང་སྒྱུར་གྱི་བག་ཆགས་དང་གོ་རྟོགས་འོ་དེ་གི་ཟབ་མོ་སྤྱོད་སྤེལ་ཡོད་པའི་ཐོག་ནས་མ་འོངས་པ་མང་གཙོ་ཀ་བ་གསུམ་གྱི་དབང་ཆ་ཆ་བགོས་ལྟར་སོ་སོ་གི་ས་མཚམས་གཙིགས་སུ་བཟུང་ནས་འཛིན་སྐྱོང་བཀའ་ཤག་དང་གྲོས་ཚོགས་ཀྱི་ངོས་ནས་ཨ་ནི་ཁྲིམས་བཟོ་ཁྲིམས་ལུགས་དབང་འཛིན་པའི་གི་ཐུན་མོང་མ་ཡིན་པའི་བཅའ་ཁྲིམས་སྲུང་སྐྱོབ་དང་བཅའ་ཁྲིམས་ཚིག་འབྲུ་ལ་འགྲེལ་བཤད་མཐར་ཐུག་གི་སྐུ་དབང་ལ་ང་ཚོ་བརྩི་འཇོག་བྱེད་ཡ། ཨ་ནི་བཀའ་ཤག་གི་འཛིན་སྐྱོང་དང་ཆབ་སྲིད་རྒྱལ་སྤྱི་གི་ས་བབ་ཆབ་སྲིད་འགྱུར་འགྲོས་ལ་དཔག་པའི་བོད་མིའི་སྒྲིག་འཛུགས་ཀྱི་འཐབ་རྩོད་ཀྱི་སྲིད་བྱུས་ད་རུང་ཆབ་སྲིད་ཀྱི་དྲིལ་བསྒྲགས་ག་རེ་ཡིན་ན་དེ་ལ་གྲོས་ཚོགས་ངོས་ནས་ཕྱར་བ་གྲུ་འདེགས་བྱེད་ཡ། གྲོས་ཚོགས་ཀྱི་ངོས་ནས་བཅའ་ཁྲིམས་ཀྱི་བསྐུར་བ་ལྟར་སྐབས་དང་དུས་སུ་བབ་པའི་བོད་མིའི་ཁྲིམས་སྒྲིག་དེ་ཚོ་ནི་གནས་སྟངས་དང་འགྱུར་འགྲོས་ལ་འཚམ་པའི་འགྱུར་བ་གཏང་ཡ་ཐོག་ལ་ཨ་ནི་ལས་འགན་དེ་དུས་ཐོག་ལ་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཞིག་ལ་ངོས་འཛིན་བྱས། དེ་བྱས་པས་ན་ང་ཚོ་སྒྲིག་འཛུགས་ཀྱི་དམངས་གཙོ་སྲ་ཐག་ཐག་ཡོང་ཡ། ཨ་ནི་དེ་མ་ཚད་ཨ་ནི་མང་ཚོགས་ཀྱི་སྒྲིག་འཛུགས་ཀྱི་བྱེད་སྒོ་མཐའ་དག་ནང་ལ་ཨ་ནི་མང་ཚོགས་ཀྱི་མཉམ་ཞུགས་བྱེད་ཡ། ཨ་ནི་ལས་དོན་འདི་ལ་ཆ་ཤས་ལེན་ཡ། རྣམ་པ་ཅི་རིགས་ངོས་ནས་རྒྱབ་སྐྱོར་ཡོང་ཡ་དེ་ང་ཚོ་དམངས་གཙོ་སྒྲིག་འཛུགས་སྲ་ཐག་ཐག་ཡོང་ཡ་གི་ཨ་ནི་རྟགས་དང་མཚན་མ་ཅིག་ཡིན་དུས་ཙམ་པ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་13པ་ནས་བསྐུར་བའི་གི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད། ཁྲིམས་སྒྲིག་གི་གཏན་འབེབས་ཡོད་པའི་ལས་འགན། ཁྲིམས་སྒྲིག་གི་གཏན་འབེབས་ཡོད་པའི་དཔྱ་ཁྲལ་ལག་དེབ་ཕུལ་ཡ། ཨ་ནི་བོད་མི་ལ་ཁ་ཚ་དགོས་གཏུགས་དཀའ་ངལ་བྱུང་དུས་ཚང་མ་གི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་བྱེད་ཡ་དེ་ཚོ་བཅའ་ཁྲིམས་ཀྱི་བསྐུར་བའི་ལས་འགན་ཆགས་བསྡད་རེད། ཨ་ནི་མཐའ་མ་ང་རང་ཚོ་བོད་དོན་འདི་རྒྱལ་སྤྱི་གི་རྒྱབ་སྐྱོར་ལ་རག་ལས་ཙང་རྒྱལ་སྤྱི་ནང་བོད་དོན་ཞུ་གཏུག་ལ་འབྲེལ་བ་བྱེད་ཡ། ལྷག་པར་དུ་གྲོས་ཚོགས་ཀྱི་འཐུས་མི་ཡིན་པའི་ཆ་ནས་འདས་པའི་ལོ་ལྔ་ལ་རྒྱལ་ཁབ་ཡུ་རོབ་རྒྱལ་ཁབ་བདུན་ལྷག་གི་ནི་གྲོས་ཚོགས་ཀྱི་འཐུས་མི་འབྲེལ་བ་བྱུང་བ་ལྟར་དུ་མ་འོངས་པ་རྒྱལ་ཁབ་ཀྱི་རྣམ་གྲངས་གྲོས་ཚོགས་ཀྱི་འཐུས་མིའི་རྣམ་གྲངས་དེ་ད་དུང་མུ་མཐུད་ཀྱི་མང་རུ་བཏང་བྱས། གྲོས་ཚོགས་དང་གྲོས་ཚོགས་ཀྱི་འཐུས་མི་བར་འབྲེལ་བ་བྱེད་ཡ། བོད་དོན་ཞུ་གཏུག་དང་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་བ་དེ་ལ་མུ་མཐུད་བྱས་ནས་འབྲེལ་བ་བྱེད་ཡ། མ་ཚད་ས་གནས་ཀྱི་བོད་རིགས་ཚོགས་པ་མཉམ་དུ་ཁྲིད་ཡ། བོད་དོན་རྒྱབ་སྐྱོར་ཚོགས་པའི་ལས་འགུལ་ལ་དངོས་སུ་གཞི་གསུམ་ནས་མཉམ་ཞུགས་བྱེད་ཡ་ལ་སོགས་པ་ཨ་ནི་མུ་མཐུད་ཅིག་ཤུགས་རྒྱག་གི་ཡིན། མཐའ་དོན་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ སྐུ་ཚེ་ཞབས་པད་བརྟན་ཅིང་གཞིས་བྱེས་བོད་མི་ཚང་མ་མཉམ་འཛོམས་ཡོང་སྨོན་འདུན་དང་བཅས་ཏེ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།